ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་མི་སྣ་གི་སྡེ་ཚན་དེ་ངོ་སྤྲོད་དེ་ཙམ་གྱིས་ཚར་སོང་བ་རེད། དེ་ནས་ད་ང་ཚོ་གི་ལས་འགན་ཟེར་བ་དེ་གི་སྡེ་ཚན་དེ་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་ད་ལས་འགན་ནང་ལ་ཁྱེད་རང་གི་ལས་འགན་གི་ད་ཤོག་ངོས་གསར་བཟོ་བྱེད་ས་དང་ཡང་ན་ལས་འགན་ནང་འདྲེན་བྱེད་ས་གི་སྡེ་ཚན་གི་རིམ་པ་གསུམ་ཅིག་ཡོད་རེད། དང་པོ་དེ་འདི་གསར་པ་ཟེར་རྒྱུ་ཅིག་མནན་པ་ཡིན་ན་གསར་པ་གསར་རྐྱང་ཅིག་ཨ་ནི་འདི་འདྲ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཅིག་ཨ་ནི་འདི་ཡིན་ན་ཨ་ནི་ཁྱེད་རང་གི་སྔོན་མ་གི་ཡིག་ཆ་དེ་ཚོ་འདི་སྡེ་ཚན་འདི་སྔོན་མ་གི་ཉར་ཚགས་ཅིག་བཞག་པ་གི་སོ་སོའི་གློག་ཀླད་ནང་ལ་ཡོད་བསྡད་པའི་གི་ལས་འགན་ཟེར་བ་ཅིག་ཡོད་ར། དེ་འོ་འདི་ཚོ་ད་save more གི་ save more ཟེར་བ་དེ་འདི་ནས་འདི་ནང་ཡོད་རེད། འདི་文件ཟེར་རྒྱུ་དེ་ནང་ལ་ཡོད་རེད། འདི་ན་འདུག་འོ་དེ་ནང་གི་སྡེ་ཚན་དེ་ཚོ་ཚང་མ་འདི་ནང་ནས་ཟེར་འདི་སྔོན་མ་བཟོ་བཞག་རྒྱུ་དེ་ཚོ་ནང་འདི་ནང་འདྲེན་བྱེད་ཆོག་ཡོད་རེད། འོ་དེ་འདྲ་ཉིན་འགྲོ་སྟངས་གཅིག་རེད། ཨ་ནི་ད་འདི་ཡིན་པ་ཡིན་ན་ཨ་ནི་སོ་སོ་གི་སྒྲ་ལེན་ཆོག་གི་ཡོད་རེད། སོ་སོ་གི་སྒྲ་ལེན་འདི་ནས་ད་མི་གཅིག་གི་གཏམ་བཤད་བྱེད་ཀྱི་ཡོད་ན་ཡང་ན་འཆད་ཁྲིད་བྱེད་ཀྱི་ཡོད་ན་ནི་སོ་སོ་གི་འདི་ན་འདི་སྒྲ་ལེན་ཟེར་བ་ཅིག་འདུག་འོ་དེ་ནི་སྒྲ་འདི་ནས་སྒྲ་ལེན་བཞག་ན་འགྲིག་གི་ཡོད་རེད། འོ་སྒྲ་ལེན་དེ་ནི་གློག་ཀླད་ཁོ་རང་ནང་ང་སྒྲ་ལེན་བསྡད་ཀྱི་ཡོད་རེད། དེ་ནི་མཉེན་ཆས་འདི་ནང་ང་ཉར་བསྡད་ཀྱི་ཡོད་རེད། དེ་ནི་སྒྲ་ལེན་ཚར་སོང་བ་ཡིན་ན་འདི་ནི་མཚམས་བཞག་ཟེར་སོ་དེ་གོ་ལ་ཅིག་མནན་ན་མཚམས་བཞག་འགྲོ་གི་ཡོད་རེད། དེ་ནི་འདི་ནི་ཨོ་ཁེ་ཟེར་མནན་ན་དེ་སྒྲ་དེ་འདི་ལ་ད་ག་རང་འདི་ན་སླེབས་བསྡད་ཡོད་རེད། འོ་ཁོ་རང་གི་དེ་གི་སྡེ་ཚན་གསར་པ་ཅིག་དེ་ནང་ལ་བཟོས། འོ་དེ་རེད། དེ་གི་འགྲོ་སྟངས་དེ་རེད། དེ་ནས་ད་ང་ཚོ་གི་འདི་ནས་ང་ཚོ་གི་གསར་བ་ཅིག་བཟོ་ཡིན་པ། འོ་དེ་རེད། ད་འདི་གསར་བ་དེ་གི་ནང་ལོགས་གི་འདི་ག་རེ་གི་རེའུ་མིག་འཛིན་ན་འདྲ་བར་སྟོང་དེ་ཚོ་སྦྱང་སྟངས་དང་འདི་ནང་མར་བྲི་སྟངས་གི་རིམ་པ་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ལ་གཟིགས་རོགས་གནང་།